ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་ཞུ་གི་ཡིན། བཞུགས་སྒར་རྡ་རམ་ས་ལ་ལ་ཡ་རྟེན་གཞི་བྱས་པའི་བོད་མི་མང་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་དེ་དེ་རིང་དབུ་འཛུགས་གནང་ཡོད་པ་རེད། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་དེ་དབུ་འཛུགས་ཞུས་པ་ཡིན། དེ་རིང་ཚོགས་དུས་ཉིན་དང་པོའི་ཐོག་ལ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་ཁག་དགུ་དང་། བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་བཅས་སྙན་སྒྲོན་གྱི་ཐོག་ནས་གྲོས་ཚོགས་སུ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་གནང་ཡོད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་བོད་གངས་ཅན་པའི་སྐྱེ་འགྲོ་ཡོངས་དང་ཚེ་རབས་ནས་ཚེ་རབས་སུ་དད་དམ་འབྲེལ་ཞིང་། གཞིས་བྱེས་བོད་མི་ཡོངས་ཀྱི་དཔྲལ་བའི་མིག་དང་ཁོག་པའི་སྙིང་ལྟ་བུ་ཡིན་པར་བརྟེན། རྒྱ་གཞུང་གི་དབང་འཛིན་པ་ཚོས་མཚན་སྨད་སྐུར་འདེབས་ཀྱི་ཁ་བྲལ་ལས་རིགས་རྣམས་མཚམས་བཞག་སྟེ། བོད་མི་རྣམས་མགོ་འོག་བསླུ་བྲིད་དང་བསླུ་བྲིད་དུ་མ་སོང་བ་དགོས་རྒྱུ་དང་། མ་འོངས་པར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་དང་འབྲེལ་བའི་གནད་དོན་ཐག་གཅོད་ཀྱི་དབང་ཚད་ཆ་ཚང་༧གོང་ས་མཆོག་རང་ལ་ཡོད་པ་ལས། ཆོས་མེད་སྨྲ་བ་རྒྱ་ནག་དམར་གཞུང་གི་དབང་འཛིན་པ་ཚོར་མེད་པ་ནན་བཤད་བྱེད་རྒྱུ། སྐབས་དེར་གྲོས་ཚོགས་འཐུས་མི་19ཙམ་ནས་བགྲོ་གླེང་གི་ཆ་ཤས་བླངས་ཏེ། རྒྱ་ནག་གཞུང་ནས་བོད་ཀྱི་བླ་སྤྲུལ་ཡང་སྲིད་ཀྱི་གནད་དོན་དང་འབྲེལ་བའི་ལམ་སྟོན་ཡིག་ཆ་གསར་བཟོ་བྱས་པ་ཙམ་མ་ཟད། བོད་པའི་དགོན་སྡེ་ཁག་ལ་བླ་སྤྲུལ་ཡང་སྲིད་དང་འབྲེལ་བའི་ཟབ་སྦྱོང་སྤྲད་པ་སོགས་ཐེ་བྱུས་ཅན་གྱི་ལས་དོན་འདྲ་མིན་སྤེལ་བཞིན་པར་ཐེར་འདོན་དང་སྦྲགས། ཆོས་ལ་ཡིད་ཆེས་མེད་མཁན་དང་ནང་པའི་དགོན་སྡེ་ཁག་གཏོར་བཤིག་བཏང་མཁན་རྒྱ་ནག་གཞུང་ལྟ་བུ་ཞིག་ལ་བོད་མིའི་བླ་སྤྲུལ་ཡང་སྲིད་ཀྱི་གནད་དོན་སྤྱི་དང་། ལྷག་པར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་ཐོག་ལ་སྐད་ཆ་ཙམ་ཞིག་བཤད་རྒྱུའི་ཐོབ་ཐང་ཡོད་མ་རེད་ཅེས་རྒྱ་ནག་གཞུང་ལ་བརྡ་ལན་ནན་པོ་སྤྲད་སོང་། དེ་རིང་སྡིངས་ཆ་འདིའི་ཐོག་ནས་ངས་རྒྱ་ནག་ལ་ཡ་བརྡ་ལན་འདྲ་བོ་དེ་གསལ་བོ་ཅིག་ག་རེ་ཕུལ་གྱི་ཡོད་ཟེར་ན། སྤྱིར་སྤྲུལ་སྐུའི་ཡང་སྲིད་ཟེར་ཡ་དང་ལྷག་པར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་སྐོར་ལ་ཡ་ངོས་འཛིན་བྱེད་ཡ་གི་དབང་ཆ་ཅིག་དང་ཕར་ཞོག་དེའི་སྒང་ལ་སྐད་ཆ་བཤད་ཡ་ཙམ་གྱི་ཐོབ་ཐང་ཡང་རྒྱ་ནག་ལ་ཡོད་མ་རེད་ཅེས་ནས་ངས་འདི་ནས་གསལ་བོ་བྱས་ནས་ཞུ་གི་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་རྒྱལ་སྤྱིའི་འཛམ་བུ་གླིང་གི་ཨ་ནི་ཅིག་འགྲོ་བ་མིའི་སྤྱི་ཡོངས་ཀྱི་སེམས་ཁོང་གི་དཔའ་བོ། ཡང་ན་ཅིག་ང་ཚོ་ཁོ་ཆོས་བརྒྱུད་ཁག་མང་པོ་ཅིག་གི་ཨ་ནི་ཅིག་བླ་མ་ད་འདི་འདྲ་ཅིག་ཡིན་པ་རེད་མ་གཏོགས། རྒྱ་ནག་དམར་ཤོག་གཞུང་གི་འདོད་པ་ནང་བཞིན་ཡ་བྱེད་ཆོག་ཆོག་མ་བྱེད་ཆོག་ཆོག་ཅིག་མ་རེད། ཡིན་པ་ཡིན་ན་ཡང་ད་ང་ཚོ་བོད་མི་རྣམས་གཙོ་བྱས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་བོད་ཀྱི་བདེན་མཐའ་འདི་མ་གསལ་གྱི་བར་དུ། ཨ་ནི་༸གོང་ས་མཆོག་ཅིག་བོད་ཀྱི་རྩ་དོན་གྱི་འདི་ལེགས་འགྲུབ་བྱུང་ཡག་གི་ད་རྦད་དེ་ག་རེ་ཟེར་དགོས། ད་ཆ་ཤས་ཡོད་ན་མེད་ན་གཙོ་བོ་དེ་ཡིན་པ་དེ་ཚང་མ་གིས་མཁྱེན་དགོས་རེད། དེ་བཞིན་བགྲོ་གླེང་གི་ཁྲོད་དུ་སྤྱི་འཐུས་ཁག་ཅིག་ནས་བོད་རྒྱ་འབྲེལ་མོལ་ཐོག་འཛིན་སྐྱོང་བཀའ་ཤག་ལ་བཀའ་འདྲི་ཁག་ཅིག་ཕེབས་ཡོད་པ་ལྟར། སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ལན་འདེབས་གསལ་བཤད་དེ་ལྟར་གནང་ཡོད། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་ག་རེ་གསུང་གི་ཡོད་ལབ་པ་ཡིན་ན། བོད་རྒྱ་གྲོས་མོལ་ཨ་ནི་གྲ་སྒྲིག་ཨང་གསར་ཡིན། ག་དུས་ཤོག་ལབ་པ་ཡིན་ནའི། ག་པར་ཤོག་ལབ་པ་ཡིན་ནའི། ས་ཆ་ག་པར་ཤོག་ལབ་པ་ཡིན་ནའི་ཡང་གྲ་སྒྲིག་ཨང་གསར་ཡིན་གསུང་གི་ཡོད་རེད། དེ་འདྲའི་གི་ཨ་ནི་བོད་རྒྱ་གྲོས་མོལ་གྲ་སྒྲིག་ཨང་གསར་ཡོད་ཡས་ཀྱི་ཨ་ནི་ཅིག་ག་ཚོད་རེད། རྣམ་འགྱུར་འདྲ་བོ། རྟགས་མཚན་འདྲ་བོ་དེ་འདྲ་ནི་གང་ཡང་མཐོང་ཡས་མི་འདུག། 2017གྱི་སྤྱི་ཟླ་10པའི་ཚེས་7ལ་ལྔ་དང་50གི་ཆབ་སྲིད་ལ་གོང་ས་མཆོག་ནས་ག་རེ་གསུངས་ཡོད་རེད་ཟེར་ན། སྐུ་ཚབ་བསྐོ་ཡག་སྒང་ལ་སྲིད་སྐྱོང་དང་སྐད་ཆ་བྱུང་སོང་། ངས་མ་བསྐོས་གསུངས་པ་ཡིན། གསུངས་ཡོད་རེད། ད་ད་རིང་ངས་ཞུ་གི་ཡོད། གོང་ས་མཆོག་དགོངས་པ་བཀའ་ཡིན་པ་ཡིན་ན་ངས་ནམ་རྒྱུན་རྩ་ནས་བཤད་ཀྱི་མེད། ཡིན་ན་ཡང་གོང་ས་མཆོག་རང་ནས་གསུངས་ཚར་བ་རེད་ད། ད་ངས་ལོ་གཉིས་རྗེས་ལ་གོང་ས་མཆོག་གིས་གསུངས་ཚར་རྒྱུ་ཅིག་མང་པོ་ཅིག་གིས་མཁྱེན་མཁན་ཅིག་མཁྱེན་གྱི་ཡོད་རེད། ད་གསན་ཡོད་རེད། དེ་དུས་སྐབས་ལ་ཕེབས་མཁན་ཚོ་ཚང་མས་གསན་ཡོད། ཡིན་ནའི་བཀུར་འོས་སྤྱི་འཐུས་ཨུ་ཚུགས་བརྒྱབ་བྱས་སྐུ་ཚབ་གང་ཞིག་ནས་བསྐོས་ཡོད་མ་རེད་ཟེར་ཡང་བསྐྱར་ཡང་བསྐྱར་སྐད་ཆ་དྲིས་ཡོང་དུས་སྐབས་ལ། ད་སྤྱི་ཚོགས་དྲ་རྒྱ་འཁྲུག་པོ་ཡིན་ཙང་གསལ་པོ་བཟོས་བཞག་ན། ད་སྐུ་ཚབ་མེད་པའི་ཐོག་ནས་བོད་རྒྱ་འབྲེལ་མོལ་འབད་བརྩོན་གནང་གི་ཡོད་རེད་ཡོད་མ་རེད་ཟེར་ན། དེ་སྔ་ངས་ཀྱིས་གསལ་པོ་ཞེ་དྲག་ཞུས་ཚར་ཡིན། བོད་རྒྱ་འབྲེལ་མོལ་ཐོག་ནས་གོང་ས་མཆོག་གིས་ཐུགས་སྣང་གནང་གི་ཡོད་རེད། གོང་ས་མཆོག་གིས་ཐུགས་སྣང་གནང་གནང་བར་དུ་འཐུས་ཤོར་ནམ་ཡང་འགྲོ་ཡ་ཡོད་མ་རེད། ཡང་འགའ་ཤས་ཅིག་གོང་ས་མཆོག་ལ་ཡར་འགན་ཕུལ་འདི་མ་རེད། དེ་སྔ་ཡིན་པ་ཡིན་ནའི་རྒྱ་ནག་ལ་སྐུ་ཚབ་ཕེབས་མཁན་ཚོ་སུ་ཕེབས་ཀྱི་ཡོད་རེད་ཟེར་ན། གོང་ས་མཆོག་གི་སྐུ་ཚབ་ཕེབས་ཀྱི་ཡོད་རེད་ད། བོད་མིའི་སྒྲིག་འཛུགས་སྐུ་ཚབ་ཕེབས་ཀྱི་ཡོད་མ་རེད་ད། སྐུ་ཚབ་བསྐོ་ཡ་དེ་གོང་ས་མཆོག་བསྐོས་གནང་དགོས་ཀྱི་རེད། གང་ཟེར་ན་གོང་ས་མཆོག་སྐུ་སྒེར་གྱི་སྐུ་ཚབ་རེད་དེ། རེད་བ། འདི་སོང་ཙང་འདི་སྐུ་ཚབ་མེད་པའི་ཐོག་ནས་འབད་བརྩོན་བྱེད་དགོས་རེད་ཟེར་ན་བྱེད་ཀྱི་ཡོད་རེད། ད་རེས་ཁ་གསལ་ཙམ་ཡོད། སུས་བྱེད་དགོས་རེད་བྱས་བྱས་བཀའ་འདྲི་གནང་བ་ཡིན་པ་ཡིན་ན། དགའ་ལྡན་ཕོ་བྲང་ནང་ལ་རྒྱ་ཡིག་སྡེ་ཚན་དྲུང་ཆེ་མཚན་རྒྱམ་ལགས་ཀྱིས་ཕྱག་ལས་གནང་ཡ་དེ་རེད། ད་གོང་ས་མཆོག་ལ་ཕྱག་རོགས་གནང་ཡ་ཡོད་རེད་པ། ཆ་ཚང་གནང་གི་ཡོད་རེད། འཐུས་ཤོར་རྩ་ནས་འགྲོ་གི་ཡོད་མ་རེད། ངས་ད་རིང་འདི་གཅིག་ཞུས་བཞག་ན་བསམས་སོང་། དགའ་ལྡན་ཕོ་བྲང་ནས་མཚན་ཉམས་རང་གི་འགན་ཆ་ཚང་བཞེས་བསྡད་ཀྱི་ཡོད་རེད། དེ་གཞན་སུ་གང་གི་འགན་ཡོད་མ་རེད། དེ་གཞན་སུ་གང་ལ་འགན་ཡོད་མ་རེད་དེ་ང་། གཞི་རྩའི་གྲོས་ཚོགས་ཀྱི་ཚོགས་དུས་དབུ་འབྱེད་གསུང་བཤད་སྐབས་སུ་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་གྲོས་ཚོགས་འཐུས་མི་རྣམས་ནས་མང་ཚོགས་ཀྱི་མངོན་འདོད་དང་མཐུན་པའི་ཐོག་ཕྱག་ལས་གནང་དགོས་པ་དང་། དེ་ཡང་ང་ཚོའི་སྤྱི་ཚོགས་ནང་ལ་མ་འགྲིག་པ་དང་མ་མཐུན་པ། མ་འཆམ་པ་བཅས་ག་རེ་ཡོད་པ་དེ་དག་མཐུན་པ་བཟོ་རྒྱུའི་འགོ་དེ་གྲོས་ཚོགས་ནས་འཛུགས་དགོས་པའི་ལམ་སྟོན་གནང་སོང་། སྐབས་རེ་སྐབས་རེ་མི་མང་གི་དགོངས་ཚུལ་དེ་འདྲའི་ནང་ལ། སྤྱི་ཚོགས་ནང་ལ་མཐུན་མ་མཐུན་དང་འགྲིག་མ་འགྲིག་འདི་གས་འདི་འགོ་བཙུགས་ས་དེ་གྲོས་ཚོགས་ནང་ནས་ཡོང་གི་འདུག་དེ་གསུང་གི་འདུག་དེ་འདྲ་ཡིན་ན་ཧ་ཅང་གི་བློ་ཕམ་དགོས་པའི་གནས་ཚུལ་ཞིག་རེད། དེ་འདྲ་ཡིན་ཙང་དེ་སྔ་ག་རེ་བྱུང་ཡོད་པ་ཡིན་ནའི་ཁོ་འདས་པའི་ལོ་རྒྱུས་རེད། ད་ནས་བཟུང་སྟེ་ང་ཚོའི་སྤྱི་ཚོགས་ནང་ལ་མ་འགྲིག་པ་དང་མ་མཐུན་པ་དང་མ་འཆམ་པ་ག་རེ་ཡོད་པ་ཡིན་ནའི་མཐུན་པ་བཟོ་ཡས་ཀྱི་འགོ་དེ་ང་ཚོ་འདི་ནས་བཙུགས་དགོས་ཀྱི་འདུག་བསམ་གྱི་འདུག་ང་རང་ཚོ་ནང་ལ་མ་མཐུན་པ་ག་རེ་ཡོད་ནའི་མཐུན་པ་བཟོ་ཡས་ཀྱི་ལམ་ཁ་ག་རེ་འདུག་འདི་ང་རང་ཚོས་འཚོལ་དགོས་དེ་གལ་ཆེན་པོ་རེད་ཤག་དེ་ནང་བཞིན་བྱས་ནས་ང་ཚོ་དེ་ཙམ་མ་ཡིན་པར་ང་རང་ཚོ་ཕྱིར་ཕེབས་པའི་སྐབས་ལ་སོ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 ་དང་འབྲེལ་བ་ཡོད་པའི་མི་མང་ཚོ་ལ་གོ་སྐོན་སློབ་གསོ་བྱས་ནས་གང་ཅི་ང་ཚོའི་སྤྱི་ཚོགས་འདི་ལྷིང་འཇགས་པོ་ཞིག་དང་བག་ཕེབས་པོ་ཞིག་ལྷག་པར་དུ་ང་ཚོ་རྩ་དོན་རྩོད་ཡ་ལ་རྡོག་རྩ་གཅིག་ཏུ་དྲིལ་ནས་འགྲོ་དགོས་ཀྱི་རེད་མ་གཏོགས་པའི་ང་ཚོ་དུམ་བུ་མང་པོ་ཞིག་ལ་གྱེས་ཐེབས་ཡིན་ན་རྩ་དོན་རྩོད་ཡ་ལ་ཁག་པོ་ཞེ་དྲག་ཆགས་ཀྱི་རེད། ང་རང་ཚོའི་གི་སྤྱི་ཚོགས་ནང་ལ་ཡ་མངོན་གསལ་དོད་པོ་མེད་པའི་ཐོག་ནས་ལས་འགན་ཡོད་པ་མང་པོ་ཡོད་རེད། དེང་སང་འདི་ཚོའི་གི་ལག་ཆ་ལ་མ་འགྲོ་བ་བྱེད་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་འདི་ཅིག་ཞུ་འདོད་བྱུང་། ཨ་ནི་དེ་རིང་གྲོས་ཚོགས་འདི་ལས་དོན་ཚང་མ་ལོ་བཀྲ་ཤིས་ལོ་ལེགས་ཀྱི་ངང་ལ་འགྲུབ་ཡས་ཀྱི་ངས་སྨོན་འདུན་ཞུ་ཡས་ཡིན། རྩ་བའི་སྤྱི་ཟླ་9པའི་གྲོས་ཚོགས་ཀྱི་ཚོགས་དུས་འདི་ལ་ཡོངས་གྲགས་སུ་ལས་བསྡོམས་གྲོས་ཚོགས་ཞེས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ལོ་འཁོར་ལས་བསྡོམས་སྙན་སྒྲོན་གྱི་ཐོག་ཞིབ་བཤེར་གནང་གི་ཡོད་པ་ལྟར། ཉིན་དང་པོའི་ཉིན་རྒྱབ་ཀྱི་ཚོགས་དུས་ཐོག་ལ་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ཐོག་ཕེབས་ཡོད་པ་རེད། ཡིག་ཆ་ཨང་13པ། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱིས་ཕྱི་ལོ་2018ཟླ་4པའི་ཚེས་1ནས་ཕྱི་ལོ་2019ཟླ་3པའི་ཚེས་31བར་གྱི་ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན་ཞུ་ཆོག་པ་ཅིག། དེ་རིང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་དབུ་འཛུགས་གནང་པ་དང་བསྟུན་སྤྱི་འཐུས་ཁག་ཅིག་ལ་དེ་འབྲེལ་བཀའ་འདྲི་ཁག་ཅིག་ཞུས་ཡོད། ལས་དོན་སྐོར་ལ་རོགས་ལ་ཁ་སང་ང་ཚོ་ཡིན་ན་ཆབ་སྲིད་སྡེ་ཚན་རེད། ད་དེའི་སྐོར་ལ་ཡ་ཤེས་རིག་དང་ཕྱི་འབྲེལ་གཉིས་ལ་ཡ་ང་ཚོ་ལས་དོན་ཞིབ་འཇུག་བྱས་ཟིན་པ་ཅིག་རེད། སྡེ་ཚན་གཞན་དག་ཚོ་གིས་དེ་ཅི་ད་མང་ཆེ་ཤོས་དེ་ད་རིང་གྲོས་ཚོགས་རྣམ་པ་ཚོ་གི་འཛིན་སྐྱོང་གི་ངོས་ནས་ཟླ་བ་6ཟེར་ན་རེད། ད་ལོ་གཅིག་གི་རིང་ལ་ཡ་ལས་དོན་བཀའ་འཁྲོལ་ཞུས་པ་ནང་བཞིན་གྱི་ལག་བསྟར་དུས་ཐོག་ལ་འགྲོ་འདུག་དང་འགྲོ་མི་འདུག་ད་དེ་གི་སྐོར་ལ་ཡ་གལ་སྲིད་འགྲོ་མེད་པ་ཡིན་ན་ད་རིང་གྲོས་ཚོགས་འཐུས་མི་ཚོ་ཡིན་པ་ནས་ཕྱི་ལོགས་ཀྱི་དྲ་རྒྱ་བརྒྱུད་ལམ་ལ་མ་ཡིན་པ་ད་རིང་བཤད་ས་གི་གོ་སྐབས་དེ་ངས་སྡིངས་ཆ་འདི་རེད་བསམ་ནས་དྲན་གྱི་འདུག་ལགས། དེ་སྔ་ང་ཚོ་སྔོན་རྩིས་ནང་ནས་འཆར་གཞི་མང་པོ་ཞིག་གི་བསྣམས་ཕེབས་རེད། འདི་ནང་ལ་ག་ཚོད་ག་ཚོད་ཅིག་གྲུབ་ཡོད་པ་དང་ཨ་ནི་མ་གྲུབ་པ་དེ་ཚོ་གང་ཅི་གྲུབ་མེད་པ་དེ་ཚོའི་ཐོག་ལ་ད་ང་ཚོ་མར་དྲི་རྩད་བྱས་རེད། ཨ་ནི་དེ་མ་ཤེས་པའི་ད་ང་ཚོ་ཉེ་ཆར་ཨ་ནི་ས་གནས་ཀྱི་ས་འགུལ་དེ་འདྲ་ཕྱིན་ཡོང་དུས་ག་དེ་མི་མང་ནང་གི་དཀའ་ངལ་རེད། ཨ་ནི་ཅིག་བདེ་སྡུག་ཞུ་རྒྱུ་མང་པོ་ཅིག་ང་ཚོ་འདུག་ཕྱིན་ནས་ད་ལྟ་ལྷན་ཁང་ཁག་ལ་ཕར་བཀའ་འདྲི་ཞུས་ཡོད། འདི་ཡང་ད་ལན་འདེབས་འདི་བྱུང་མ་སོང་། བྱས་ཙང་འདི་ལན་འདེབས་འདི་བྱུང་བ་ཡིན་ན་འདི་ཡང་སྒང་ལ་གསལ་པོ་བཟོ་ཡ་དང་ཅིག་ཨ་ནི་ཡང་ཕྱག་ལས་གནང་དགོས་ཡ་གི་གནས་ཚུལ་འགའ་ཤས་བྱས་དེ་ཚོའི་ཐོག་ལ་ནི་འདུག་སེ་ནས་ཕྱག་བཞེས་གནང་ཡ་ཡིན་ཞུ་ཡ་ཡིན། ལྔ་དང་50འི་སྐབས་ལ་ཡང་ལྔ་དང་50གི་གནད་དོན་དང་འབྲེལ་བའི་ཐོག་ནས་ཞུ་ཡ་རེད། ཨ་ནི་དེ་ཤེས་རིག་དང་འབྲེལ་བའི་ཐོག་ནས་ཡང་ཤེས་རིག་དང་འབྲེལ་བའི་ཐོག་ནས་ཞུ་དགོས་ཡ་རེད། དཔེར་ན་ད་ངས་ད་ལྟ་ཡུ་རོབ་ཁུལ་ལ་ཡོད་པའི་ཕ་མ་དང་བོད་ཡིག་སློབ་གྲྭའི་དགེ་རྒན་ལ་ཡང་ཨ་ནི་ཤེས་རིག་གི་འོག་ནས་ངེས་པར་དུ་ཟབ་སྦྱོང་སྤྲད་དགོས་ཀྱི་འདུག་བྱས་ཙང་འདི་གཅིག་ཨ་ནི་ངེས་པར་དུ་ད་ཤེས་རིག་ལ་ཞུས་བྱས་གྲ་སྒྲིག་གནང་ཐུབ་པ་དགོས་ཀྱི་རེད་ཟེར་ནས་ས་གནས་ས་ཐོག་འདི་གས་ད་ཡུ་རོབ་ཁུལ་ནང་ལ་དེ་ངས་བོད་པ་ལ་ཡུ་རོབ་ཁུལ་ནང་ལ་གྲ་སྒྲིག་གནང་དགོས་རེད་མ་གཏོགས་ཡང་ཕྱི་ལོགས་གླིང་གཞན་དག་ཅིག་ནང་ལ་ཤོག་ཟེར་དེ་འདྲ་བྱས་བྱས་གྲ་སྒྲིག་གནང་གི་ཡིན་གསུངས་མིན་འདི་ཏག་ཏག་བསྡད་ཀྱི་མ་རེད་ཞུ་ཡ་གི། ད་དེ་འདྲའི་གནད་དོན་མང་པོ་ཅིག་ཡོད་རེད་ཟེར་བྱས་ཞུ་ཡ་ཡིན། རིམ་པས་འདི་ནང་ལོགས་ལ་ཐོན་ཡོང་གི་རེད། ལྔ་དང་50 སྐབས་ལ་ཡང་ཐོན་ཡོང་གི་རེད་ཞུ་ཡ་ཡིན། ཕྱོགས་བསྐྱོད་ཀྱི་ས་གནས་འདི་ལ་དྭགས་ཁུལ་གྱི་ས་གནས་ཆགས་བསྡད་ཡོད་རེད། དེ་ངའི་ཕྱག་སྦྲེལ་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ང་གཉིས་ལ་དྭགས་བྱང་ཐང་རེད། དེ་ནས་ལ་དྭགས་གླེ་ཁུལ་ས་གནས་ཚང་མར་བཅར་གོ་སྐབས་བྱུང་ཡོད་རེད། ནས་ཁོང་རྣམ་པས་བདེ་སྡུག་གནང་བ་གཞིར་བཟུང་གིས་ང་ཚོ་སྤྱི་འཐུས་ཀྱི་ཚོགས་དྲུང་ལས་ཁུངས་བརྒྱུད་ནས་བྱས་བཀའ་ཤག་སྙན་སེང་ཕུལ་ནས་ད་ལྟ་སྤྱི་བཏང་གི་ལན་འདེབས་དེ་བྱུང་ཡོད་མ་རེད། ཡིན་ནའང་མི་མང་བདེ་སྡུག་གང་ཞུ་བ་དེ་ང་ཚོ་གི་ཚོགས་དྲུང་ལས་ཁུངས་བརྒྱུད་ནས་ཞུ་ཡ་ཞུ་བྱས་ཡོད་རེད། འདི་ནང་ནས་ད་དམིགས་བསལ་ད་ད་ལྟ་གི་ལ་དྭགས་ས་གནས་དཀའ་ངལ་ཆེ་ཤོས་དེ་ད་ ད་ཡུལ་མིའི་བར་དུ་ད་ལྟ་ས་ཚོང་བྱེད་ཡས་ཅིག་རེད་བ་ལ། ད་འདི་དཀའ་ངལ་ཆེ་ཤོས་ཆགས་བསྡད་ཤག་སྤྱིར་བཏང་གི་ད་ན་ནིང་ལོ་གངས་ཀྱི་རྐྱེན་བྱས་ནས་བྱས་ཏེ་རི་དྭགས་སེམས་ཅན་མང་པོ་ཞེ་ཅིག་དུད་འགྲོ་སེམས་ཅན་མང་པོ་ཞེ་ཅིག་སྲོག་ལ་འདི་བྱུང་བ་གཞིར་བཟུང་གིས་བོད་མིའི་སྒྲིག་འཛུགས་ངོས་ནང་སྲིད་ལས་ཁུངས་ངོས་ནས་བྱས་རོགས་སྐྱོར་དཔེ་མི་སྲིད་ཀྱི་ཡག་པོ་གནང་ཤག་དེ་ནས་མངའ་སྡེ་གཞུང་ནས་བྱས་ཡིན་ནའི་ཁོ་རྩྭ་དང་འབྲས་ཀྱི་རོགས་སྐྱོར་ཡག་པོ་གནང་ཤག་ཡིན་ནའི་མུ་མཐུད་ནས་མཇུག་སྐྱོང་གནང་དགོས་ཡ་དེ་འདྲའི་གནད་དོན་ཁ་ཤས་ཤིག་འདུག་ད་ལྟ་ད་ང་ཚོ་གི་ལས་བསྡོམས་དང་འབྲེལ་བའི་ཕྱོགས་ནས་བྱས་ནང་སྲིད་རེད། ཆོས་རིག་རེད། འདི་ཚང་མ་ལ་འདིར་ཞིག་ང་ཚོ་ཡར་ཞུ་ཡས་ཡིན་ཞུ་ཡས་ཡིན།